གལ་སྲིད་ནས་བྱས་ང་རང་ཚོ་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་བྱས་བྱས་གང་ལྟར་ཕྲད་གཞན་དབང་ཅན་སྐོར་དེ་ཁ་སང་ནས་ཡང་ཅིག་ཞུས་ཟིན་པ་རེད། ད་དེ་ནས་ད་རེས་ད་ཕྲད་རང་དབང་ཅན་སྐོར་མར་ཞུ་ཡ་རེད། ཕྲད་རང་དབང་ཅན་ཁ་གྲངས་ག་ཚོད་ཡོད་རེད། དྲུག་ཡོད་རེད་བ། ཕྲད་རང་དབང་ཅན་དྲུག་བྱས་བྱས། ནི་སྒྲ། དང་སྒྲ། དེ་སྒྲ། བདག་སྒྲ། གང་སྒྲ། སྤྱི་སྒྲ། བ་ཟ་དང་དགག་སྒྲ། ཨ་ནི་བདག་སྒྲ། སྤྱི་སྒྲ་བྱས་བྱས། ཨ་ནི་ཕྲད་རང་དབང་ཅན་དྲུག་བྱས། ད་ཕྲད་རང་དབང་ཅན་དྲུག་གི་ནང་ནས་ད་དང་པོ་དང་མ་སོ་ཐོག་མར་ཨ་ནི་ནི་སྒྲ་བཤད་པ་བྱས་བྱས། ད་ནི་སྒྲ་ཟེར་ཡ་བྱས་ཐོག་མར་ད་ན་གི་གུ་ནི་བྱས། ནི་སྒྲའི་སྐོར་མར། ནི་སྒྲ་བཤད་པ་བྱས་ད་ཐོག་མར། ཡ་ད་བྱེད་དུས་ཕྲད་རང་དབང་ཅན་བཤད་པའི་ཁ་ཐུག་ལ་ཡ་ད་ང་རང་ཚོ་ཕྲད་རང་ཉིད་རྗེས་འཇུག་ལ་ལྟོས་མི་དགོས་པར་རང་སྟོབས་ཀྱིས་ཕ་གིར་སྦྱར་དགོས་པའི་ཕྲད་སོང་ཙང་། ད་ཕ་གིར་རྗེས་འཇུག་དང་སྟབས་བསྟུན་བྱེད་དགོས་ཡ་གི་རྣམ་གཞག་དེའི་ཐོག་ལ་དགོངས་པ་བཞེས་ཡ་གི་ཡོད་མ་རེད། ད་ཕྲད་གཞན་དབང་ཅན་ཡིན་ན་ཡང་ཕ་གིར་རྗེས་འཇུག་གཞུག་གུ་ལ་ཡ་ཕྲད་རང་ཉིད་ག་འདྲས་སྦྱར་དགོས་མེད་ཀྱི་ཕ་གིར་སྒྲ་ཡི་འཇུག་ཚུལ་རྣམ་གཞག་ཟེར་ནས་མི་འདུག་ཕྲད་རང་ཉིད་ཀྱི་ཐོབ་ཐང་ཐོག་ལ་ཡ་གཅིག་དགོངས་པ་བཞེས་ཡ་ཡོད་རེད་བ། ད་ཕྲད་རང་དབང་ཅན་སྐབས་སུ་སྡེ་ཚན་འདིའི་རྩིས་གཞི་དེ་མེད་པ་རེད། རང་ཉིད་གང་ལ་བྱེད་པའི་རྗེས་འཇུག་གང་དང་གང་ཡིན་མིན་གྱི་རྣམ་གཞག་ཐོག་ལ་དགོངས་པ་བཞེས་མི་དགོས་པ་བྱས། ཕྲད་རང་དབང་ཅན་རང་སྟོབས་ཀྱིས་རྗེས་འཇུག་བཅུའི་རྗེས་སུ་ཡ་ཨ་ནི་འཇུག་པ་ནུས་པའི་གི་ཨ་ནི་ཕྲད་སོང་ཙང་། ད་ཕྲད་རང་དབང་ཅན་རྗེས་འཇུག་ལ་ལྟོས་མེད་ཀྱི་རང་དབང་གིས་འཇུག་པ་སོང་ཙང་ཕྲད་རང་དབང་ཅན་ཞེས་འོ་འདུག་གསུངས་གནང་བ་རེད་བ། ཡ་ད་ཐོག་མར་ནི་སྒྲ། ནི་སྒྲ་ན་གི་གུ་ནི་ཟེར་ཡ་གི་ཡི་གེ་དེ། བྱེད་ལས་དུ་མ་སོང་། དོན་ག་རེ་སྟོན་པར་བྱེད་ཀྱི་རེད། འདིའི་ཕྲད་དེ་སུམ་ཅུ་པའི་གཞུང་ནང་ག་འདྲས་གྲུབ་པར་བྱེད་པ་རེད་ཅེས་ཞུས་པས་ན། ཨ་ནི་རྩ་བའི་གཞུང་ཚིག་ནང་ལ་ཡང་། གང་མིང་མཐའ་དང་མཐུན་པ་ཡི། དེ་ནས་བཞི་པ་ལ་ནི་ཨི་སྦྱར་བ། དགར་དང་བསྣན་པའི་ཚིག་ཏུ་འགྱུར་ཅེས་བྱས། ད་སུམ་ཅུ་པའི་རྩ་བའི་གཞུང་ཚིག་འདིའི་ནང་ནས་ཨ་ནི་ན་གི་གུ་ནི་ཟེར་ཡ་ཡི་གེ་དེ་ཆགས་སྟངས་ཞུ་ནས་མི་འདུག་ཡི་གེ་དེ་གྲུབ་སྟངས། བཟོ་སྟངས་དུ་མ་སོགས་ཅིག་གསུངས་གནང་རྗེས། གང་གྲུབ་བསྡད་པའི་གི་ན་གི་གུ་ནི་ཟེར་ཡག་གི་ཕྲད་དེ་ཨ་ནི་ལས་དོན་སྒྲུབ་ཕྱོགས་གང་དང་གང་ཡིན་མིན་འདི་ནང་མར་གསུངས་གནང་དགོས་རེད། ད་ཐོག་མར་གང་མིང་མཐའ་དང་མཐུན་པ་ཡིས་ཅེས་གསུངས་ཡོང་དུས་སྒོ་ནས་ཁོ་རང་ཚིག་རིས་ཀྱི་ཇི་མ་ཇི་བཞིན་འདུག་བྱས་བལྟས་པས་ན། ཚིག་རིས་ནང་བཞིན་ཅིག་བལྟས་པས་ན། ཨའོ་ནི་སྒྲ་ཟེར་ཡ་དེ་ཕྲད་གཞན་དབང་ཅན་རེ་ཅིག་མེད་འགྲོ་བསམ་བསམ་རེ་ཞིག་སྣང་བ་འཁོར་ཡ་རེ་ཅིག་ཉེན་ཁ་ཡོད་རེད། གང་མིང་མཐའ་དང་མཐུན་པ་ཡིས་བྱས་བྱས་མཐུན་མི་མཐུན་གྱི་རྣམ་གཞག་ཅིག་གསུངས་ཡོང་དུས། ཨའོ་མཐུན་ལུགས་རྣམ་གཞག་འདི་རྗེས་འཇུག་རྗེས་སུ་ཕྲད་རང་ཉིད་མཐུན་མི་མཐུན་གྱི་རྣམ་གཞག་ཅིག་ཕྲད་གཞན་དབང་ཅན་སྐབས་སུ་ཕྱིན་ཚར་བ། ད་ད་ག་ནང་བཞིན་བྱས་ཕ་གིའི་ཚིག་ཅིག་སླེབས་ཡོང་དུས་སྒོ་ནས་གང་མིང་མཐའ་དང་མཐུན་མི་མཐུན་ཟེར་སྐད་ཆ་གླེང་དུས། ཨའོ་དེ་ནི་མི་ཕྲད་གཞན་དབང་ཅན་མེད་འགྲོ་བསམ་བསམ་བྱས་བསམ་བློའི་ནང་ད་ཅིག་སླེབས་ཡག་གི་ཉེན་ཁ་ཅིག་ཡོད་རེད། དེ་ཡིན་དུས་ད་ད་ལྟ་འདི་འདྲས་མིན་པ་བྱས། འདི་མཐུན་མི་མཐུན་ཟེར་ཡག་དེ། རྗེས་འཇུག་གི་སྒྲ་ཡི་རྗེས་སུ་ལ་ཡ་ཕྲད་རང་ཉིད་ཕྲད་གང་དང་མཐུན་མི་མཐུན་གྱི་རྣམ་གཞག་མིན་པ་བྱས། འདི་ཨ་ནི་ཕྲད་གཞན་དབང་ཅན་ཟེར་ཡག་དེ་གི་ཨ་ནི་རྣམ་གཞག་ཅིག་རེད་བ། ད་ད་ལྟ་དེ་མཐུན་མི་མཐུན་ཟེར་ཡག་དེ། མིང་དང་ཚིག་གང་ཡང་རུང་བའི་མཐའ་ལ་ཡ། འོས་ཤིང་འཚམས་པ་ཟེར་ནས་མི་འདུག་སྐབས་སུ་བབ་པ་ཟེར་ཡག་ཅིག་དེ་འདྲས་ཅིག་ལ་ཡ་སྐབས་སུ་བབ་པ་དང་འོས་ཤིང་འཚམས་པ་ཟེར་ཡག་དེ་འདྲས་ཅིག་ལ་ཡ་མཐུན་མི་མཐུན་ཟེར་ཡག་གི་རྣམ་གཞག་དེ་འདྲས་ཅིག་ལ་གོ་དགོས་དང་། མིང་དང་ཚིག་རང་གི་ངག་ནས་བརྗོད་པའི་གི་མིང་ཚིག་གང་དང་གང་བརྗོད་པའི་ནས་འདིའི་མཐའ་ལ་ཡ་ཨ་ནི་སྐབས་སུ་བབ་པ་ཐད་ཀར་བེད་སྤྱོད་བཏང་སྟེ་ཡ། འོས་ཤིང་འཚམས་པའི་གི་འདི་ཁ་ཐུག་དེ་ལ་ཡ་བེད་སྤྱོད་བཏང་སྟེ་ཡ་ཕྲད་དུ་མ་སོང་ག་རེ་ལབ་ཡིན་ན། བཞི་པ་ལ་ནི་ཨི་སྦྱར་བ། ད་བཞི་པ་ཟེར་ཡ་དེ་རྗེས་འཇུག་བཞི་པ་ལ་ངོས་འཛིན་ན་ད་ཕྲད་གྲུབ་སྟངས་གསུངས་ནས་འགོར་བ། རྗེས་འཇུག་བཞི་པ་ག་རེ། ག་ང་ད་ན་ཟེར་བྱས། རྗེས་འཇུག་བཞི་པ་ན་ཆགས་པ་རེད་བ། ན་བྱས། ན་ལ་ཡ་ཨ་ནི་ཨི་སྦྱར་ཟེར་དུས་ཨི་ཟེར་ཡ་དེ་དབྱངས་བཞིའི་ནང་ནས་ག་གི་ཆགས་བསྡད་པ་རེད། ད་གི་གུ་ཟེར་ཡ་དེ་རེད་བ། བཞི་པ་ལ་ནི་ཨི་སྦྱར་བ་ཟེར་དུས་སྒོ་ནས་ན་གི་གུ་ནི་ཟེར་ཡ་ཕྲད་དེ་གྲུབ་པ་རེད། རྩ་བའི་ཚིག་རྐང་གཉིས་བར་དུ་ལ་ཡ་ན་གི་གུ་ནི་ཟེར་ཡ་གི་ཕྲད་དེ་གྲུབ་སྟངས་གསུངས་གནང་རེད། བཞི་པ་ལ་ནི་ཨི་སྦྱར་བ། གང་སྦྱར་བའི་གི་ཨ་ནི་ཕྲད་ན་གི་གུ་ནི་ཟེར་གྲུབ་བསྡད་པའི་ཕྲད་འདི། ནང་དོན་བྱེད་ལས་ལས་དོན་ག་རེ་སྒྲུབ་ཀྱི་རེད་ཅེས་ལབ་ཡིན་ན། དགར་བ་ཟེར་ཡ་ཅིག་དང་བསྣན་པ་ཟེར་ཡ་ཅིག་དོན་སྟོན་པའི་གི་ཚིག་ཏུ་གྱུར་འགྲོ་གི་རེད་ཅེས། ཚིག་ཕྲད་དུ་གྱུར་འགྲོ་གི་རེད་ཟེར་ཡ། དགར་བའི་གི་དོན་དང་བསྣན་པའི་དོན་སྟོན་པའི་གི་ཚིག་ཕྲད་ཆགས་པ་རེད་ཟེར་ཡ་ཅིག་ད་གྱུར་ཟེར་ཡ་དེ་ཆགས་པ་ཟེར་ཡ་ཅིག་ལ་གོ་དགོས་རེད་བ། ཚིག་ཕྲད་ཆགས་པ་རེད་ཅེས་གསུངས་གནང་བ་རེད། ཡ་ད་མདོར་ན་འདིའི་ནང་ལ་ཡ་ཨ་ནི་ནི་སྒྲ་ཟེར་ཡ་ཕྲད་གྲུབ་ཚུལ་དང་། གང་གྲུབ་རྒྱུའི་ཕྲད་དེ་ཉིད་ཀྱིས་ཨ་ནི་དོན་སྟོན་ཚུལ་དགར་བ་ཟེར་ཡ་ཅིག་དང་བསྣན་པ་ཟེར་ཡ་ཅིག་དོན་གཉིས་སྟོན་པ་ལ་འཇུག་གི་རེད་ཅེས་གསུངས་པ་ནང་བཞིན་བྱས། ཨ་ནི་ལེགས་བཤད་ལྗོན་དབང་ནང་ལེགས་བཤད་ལྗོན་དབང་ད་སུམ་ཅུ་པའི་གཞུང་གི་སྙིང་དོན་སོང་ཙང་ཨ་ནི། སུམ་ཅུ་པའི་གཞུང་ནས་གང་ཕྲད་གྲུབ་རྒྱུ་གི་གང་གྲུབ་བསྡད་རྒྱུ་ཕྲད་ན་གི་གུ་ནི་ཟེར་ཡ་དེ་མ་དེ། འདི་རེད་ད་ན་གི་གུ་ནི། གང་མིང་མཐའ་དང་མཐུན་པ་ཡི། བཞི་པ་ལ་ནི་ཨི་སྦྱར་བ་དེ་ན་གི་གུ་ནི་ཟེར་ཡ་གི་ཕྲད་དེ་རེད། སུམ་ཅུ་པའི་གཞུང་ནས་བཤད་པའི་གི་ན་གི་གུ་ནི་ཟེར་ཡ་གི་ཕྲད་དེ་ནི། ཨ་ནི་དོན་གང་དང་གང་ལ་ཡང་འཇུག་པར་བྱེད་ཀྱི་རེད་ཟེར་ན། དགར་བ་དང་བསྣན་པའི་གི་དོན་སྟོན་པའི་གི་ཨ་ནི་སྒྲ་རེད། ཚིག་རེད། ཚིག་ཕྲད་རེད། ཡི་གེ་རེད་ཅེས་གསུངས་གནང་བ་རེད་ད། རེད་བ། དོན་དག་འདི་དང་གཅིག་པ་བྱས་རེད། སུམ་ཅུ་པའི་གཞུང་ནས་བཤད་པའི་གི་ན་གི་གུ་ནི་ཟེར་ཡ་གི་ཕྲད་དེ་ནི་ཨ་ནི་དོན་དགར་བ་དང་བསྣན་པའི་དོན་སྟོན་པ་ལ་འཇུག་པ་ཡིན་ཅེས་གསུངས་གནང་རེད། འོ་ད་དོན་དག་ཚིག་རིས་གཞིར་བཟུང་བྱས་ཀྱི་མ་ཕྱི་ཡི་ཚིག་ཕྲད་རེད་འདུག་སེ་མ་ཞུས་ཟིན་པ་བྱས། ཡ་ད་བྱེད་དུས། ཨ་ནི་དགར་བ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་པ་དང་། ཨ་ནི་བསྣན་པ་ཟེར་ཡ་དེ་ནང་དོན་ག་འདྲ་ཅིག་ལ་ཡ་ཟེར་གྱི་ཡོད་པ་འདི་ཅིག་ཨ་ལས་ངོ་སྤྲོད་ཞུ་དགོས་པ་རེད། ད་དགར་བ་ཟེར་ཡ་དེ་ཁ་སང་སྔོན་ནས་ཞུས་ཟིན་པ་རེད། དགར་བ་ཟེར་ཡ་གི་ནང་དོན་དེ་ཞུས་ཟིན་པ་རེད། རེད་བ། ག་ནས་ཞུས་པ་རེད། དགར་བ་ཟེར་ཡ་གི་ནང་དོན་དེ། རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་ནང་བརྒྱད་བཤད་པའི་ཁ་ཐུག་ལ་ཡ་དེའི་ནང་དོན་ལ་ཡ་དེའི་ནང་ཚན་ལ་ཡ་དགར་བའི་དོན་བསྟན་པ་ལ་ཡ་འཇུག་པའི་སྦྱོར་བ་ག་རེ་རེད། ནས་ལས་གཉིས་དགར་བའི་དོན་བསྟན་པ་ལ་འཇུག་གི་ཡོད་པ། འབྱུང་ཁུངས་བཤད་པའི་ཁ་ཐུག་ལ་ཡ་ནས་ལས་གཉིས་དགར་བའི་དོན་བསྟན་པ་ལ་འཇུག་པ། ནས་ལས་འབྱུང་ཁུངས་དགར་བསྡུས་ཏེ་ཞེས་དགར་བ་དང་བསྡུ་བའི་དོན་བསྟན་པ་ལ་འཇུག་གི་རེད་ཅེས་འབྱུང་ཁུངས་བཤད་པའི་སྐབས་སུ་དགར་བསྡུས་ཟེར་ཡ་རྣམ་གཞག་ཞུས་ཟིན་པ་དང་གཅིག་པ་གཅིག་རྐྱང་བྱས་དགར་ཚུལ་ད་ག་རང་རེད། ད་དགར་བ་ཟེར་ཡ་དེ་ག་རེ་ཆགས་པ་རེད། ལ། ད་དགར་བ་ཟེར་ཡ་དེ་དམིགས་སུ་བཀར་བའི་དོན་དག་རེད། ད་གོ་བྱུང་ང་། ཁ་སང་དམིགས་སུ་བཀར་བའི་གི་དུས་མ་འོངས་པ་དང་ད་ལྟ་བའི་གི་དག་ཆ་རེད། ད་འདི་འགྲིག་གི་རེད་ཅེས་བྱས་དམིགས་སུ་དགར་རྒྱུ་ཟེར་ཡ་དང་དམིགས་སུ་དགར་བཞིན་པ་ཟེར་ཡ་ཅེས་དུས་ད་ལྟ་བའི་དག་ཆ་ལས་འདུག་ཅེས་བྲིས་འགྲོ་གི་རེད། ཁོ་བྲིས་ཚུལ་མི་འདྲ་བའི་ཁྱད་པར་གཉིས་ཡོད་ཟེར་དུས་ངོ་ནས། བྱས་ཙང་ད་དགར་བ་ཟེར་ཡ་དེ་དུས་མ་འོངས་ད་དམིགས་སུ་བཀར་བའི་གི་དག་ཆ་ཅིག་བྱས། ད་དམིགས་སུ་བཀར་བའི་དོན་དག་ལ་གོ་དགོས་རེད། ད་དམིགས་སུ་བཀར་བ། ད་དམིགས་སུ་བཀར་བ་ཟེར་དུས་ག་རེ་ཆགས་པ་རེད། ཁ་སང་ཟུར་འདོན་བྱས་པ་དང་འབུར་འདོན་བྱས་པ་དང་ལོགས་སུ་བཤད་བཤད་པ་དེ་འདྲ་ཅིག་ལ་ཡང་དགར་བ་ཟེར་ཡ་ཅིག་སྐད་ཆ་ཞིག་འགྲོ་བསྡད་ཀྱི་བ། འོ་ཡ། ད་ཁ་སང་དེ་སྔོན་ནས་ཡང་ནས་སྒྲས་དགར་བའི་དོན་བསྟན་པ་ལ་ཡང་འཇུག་པ། ད་ག་ནང་བཞིན་ད་ནི་སྒྲས་དགར་བའི་དོན་བསྟན་པ་ལ་ཡང་འཇུག་གི་རེད་ཅེས་ཟེར་ཡོང་དུས་སྒོ་ནས་ད་དཔེ་བརྗོད་ཀྱི་ཕལ་ཆེར་གཅིག་པ་ཅིག་ཆགས་འགྲོ་གི་རེད། དཔེ་བརྗོད་གཅིག་པ་ཅིག་ཆགས་འགྲོ་གི་རེད། རེད་དེ་ལས། ནས་སྒྲ་དགར་བའི་གི་དོན་བསྟན་པ་ལ་ཡང་འཇུག་པ་དང་ནི་སྒྲས་དགར་བའི་དོན་བསྟན་ཚུལ་གཉིས་ལ་ཏོག་ཙམ་ཁྱད་པར་ཅིག་བཞག་དགོས་ཀྱི་མེད་འགྲོ་བསམ་བསམ་རེ་ཡོད་རེད། ད་ད་ལྟ་ནས་སྒྲས་དགར་གྱི་ཡོད་རེད། ནི་སྒྲས་དགར་གྱི་ཡོད་རེད་བ། དེ་གཉིས་ཀས་ད་དགར་བའི་དོན་བསྟན་གྱི་ཡོད་རེད། དོན་བསྟན་པ་ལ་ཡང་འཇུག་གི་ཡོད་རེད། དགར་བའི་དོན་བསྟན་པ་ལ་འཇུག་མཁན་ཕྲད་ནས་སྒྲ་དང་ནི་སྒྲ་གཉིས་ཀ་ཡིན་པ་བྱས། ད་དེ་གཉིས་བར་ལ་ཡང་ཁྱད་པར་ཏོག་ཙམ་ཕྱེ་རྒྱུ་མེད་འགྲོ་བསམ་བསམ་གྱི་ཕ་གིའི་གང་སོགས་རེད། འགྲེལ་བྱེད་སྔ་མའི་གཞུང་དེ་ཚོར་ཕར་ཅིག་ཞིབ་བསྡུར་བྱས་ཡོང་དུས་སྒོ་ནས། ཕལ་ཆེར་དེ་གཉིས་ཁྱད་པར་ཅིག་ཡོད་བསྡད་པའི་བཟོ་ཅིག་ཡོད་རེད། ད་སྐབས་རེ་སྐབས་རེ་དཔེ་བརྗོད་རེ་ཟུང་ཐོག་ནས་ཅིག་ཏག་ཏག་མ་བསྡད་མ་ཐུབ་ཅིག་སྤྱི་ཡོངས་ཆ་ནས་ཕལ་ཆེར་ད་དེ་སྒྲོམ་གཞིར་ཅིག་དེ་འདྲའི་ཁོ་གཉིས་བར་ལ་དཔེ་བརྗོད་རྒྱག་སྟངས་ཁྱད་པར་ཅིག་སྒྲོམ་གཞི་དེ་འདྲ་རེ་ཆགས་ཀྱི་ཡོད་ས་རེད་བསམ་བསམ་ཅིག་འགྲེལ་བྱེད་རྙིང་མའི་གཞུང་དེ་ཚོ་ཕར་ཞིབ་འཇུག་རེ་ཅིག་བྱས་པས་ན་ཕལ་ཆེར་ཁྱད་པར་ཅིག་ཡོད་བསྡད་མཁན་ཅིག་ཡོད་རེད། ད་དགར་བ་ཟེར་ཕྱིན་ཆད་ལ་ཡང་དམིགས་སུ་བཀར་བ་ཟུར་འདོན་བྱས་པ་ཟེར་ལབ་ཚར་དུས་སྒོ་ནས་ཟུར་འདོན་བྱེད་ས་གཅིག་དང་ཟུར་འདོན་བྱེད་ཡག་གཅིག་གཉིས་ཡོད་རེད་བ། དམིགས་སུ་བཀར་ས་གཅིག་དང་དམིགས་སུ་བཀར་ཡག་གཅིག་གཉིས་ཡོད་ཚར་དུས་སྒོ་ནས་ད་དམིགས་སུ་བཀར་ཡག་དང་དམིགས་སུ་བཀར་ས་ཟེར་ཡག་གཅིག་གཉིས་ཡོད་དུས་དམིགས་སུ་བཀར་ས་དེ་ལ་ཡ་ད་དགར་གཞི་ཟེར་ཡག་དེ་ཆགས་རེད་བ། ང་ཚོ་དགར་གཞི་ཟེར་ཡག་དེ་རེད་ད། ད་གཞུང་ནང་ལ་དགར་གཞི་དགར་གཞི་ཟེར་ཡག་ཅིག་གླེང་ཡོང་གི་རེད། དགར་ཟེར་ཡག་དེ་བྲིས། ག་འོ་ཞ་གི་གུ་གཞི་ཟེར་དགར་གཞི། ཕ་གིའི་ཟུར་དུ་སྟོན་ས། ཟུར་དུ་སྟོན་ས། ཟུར་འདོན་བྱེད་ས། དམིགས་སུ་བཀར་ས། ལོགས་སུ་སྟོན་ས་དེ་ལ་ཡ་ད་དགར་གཞི་ཟེར་ཡག་ད་དེ་ནས་ཚུར་སྟོན་ཡག་དེ་ལ་ཡ། ཚུར་སྟོན་ཡག་དེ་དམིགས་སུ་བཀར་ཡག་དེ་ལ། ཟུར་འདོན་བྱེད་ཡག་དེ་ལ་ད་དགར་ཆོས་ཟེར་གྱི་རེད་བ། ཡིན་དུས་ད་ངས་ད་ལྟ་དེ་ན་ཚིག་བེད་སྤྱོད་བཏང་དུས་དགར་གཞི་དང་དགར་ཆོས་ཟེར་བེད་སྤྱོད་བཏང་ཡོང་དུས་ཁྱེད་རང་ཚོ་དགར་གཞི་ཟེར་དུས་ཨ་ལས་ཕ་གིའི་ཟུར་འདོན་བྱེད་སའི་གི་ཕ་གིའི་གཞི་དེ་ཡིན་པ་རེད། ཨ་ནི་དགར་ཆོས་ཟེར་ལབ་དུས་ཟུར་དུ་སྟོན་ཡག་ཁོ་རང་རང་ལ་ཡ་དགར་ཆོས་ཟེར་གྱི་ཡོད་པ་འདྲ་བསམ་པའི་གི་ཐུགས་ལ་ཡ་ངེས་པ་གནང་བྱས། འདིའི་ཐོག་ནས་ཐུགས་སྣང་གནང་རྒྱུ་རེད། ད་ནས་སྒྲ་དང་ནི་སྒྲ་དགར་བའི་དོན་བསྟན་པ་ལ་ཡང་འཇུག་པའི་ཁ་ཐུག་དེ་འདྲའི་ཅིག་ཁྱད་པར་ཡོད་ས་རེད་བསམ་གྱི་ཡིན། ཡང་། དགར་གཞི་སྔོན་དུ་སྨོས་ནས་དགར་ཆོས་མཇུག་ཏུ་སྨོས་པས་ན་ཕལ་ཆེར་ ནས་སྒྲ་དགར་བའི་དོན་བསྟན་པ་ལ་ཡང་འཇུག་པའི་དཔེ་བརྗོད་སོགས་ཅིག་དང་། དགར་ཆོས་སྔོན་ལ་ཡང་སྨོས་ནས་དགར་གཞི་མཇུག་ཏུ་སྨོས་པས་ན་དེ་ཕལ་ཆེར་ནས་སྒྲ་དགར་བའི་དོན་བསྟན་པ་ལ་འཇུག་པའི་དཔེ་སོགས་ཅིག་ཕལ་ཆེར་དེ་འདྲའི་སོགས་ཅིག་ཆགས་འགྲོ་གི་འདུག་ད་ལོགས་སུ་སྟོན་ཡག་དེ་སྔོན་ལ་ཡང་ལབ་བྱས། ཨ་ནི་ལོགས་སུ་སྟོན་པའི་གི་ནང་དོན་གྱི་སྐད་ཆ་བཤད་ཀྱི་ཡིན་ན་དེ་ལ་ནས་སྒྲ་སྦྱར་དགོས་ཡ་ཅིག་དང་། ལོགས་སུ་སྟོན་ས་དེ་སྔོན་ལ་ཡང་ལབ་བྱས་ལོགས་སུ་སྟོན་ཡ་ལོགས་སུ་སྟོན་པའི་གི་སྐད་ཆ་བཤད་དགོས་ན་དེ་ལ་ཡང་ཨ་ནི་ནས་སྒྲ་དགར་བའི་དོན་བསྟན་པ་ལ་འཇུག་པ་ཟེར་ཡ་སོགས་ཆགས་རུང་། ད་ཁྱད་མི་འདུག་དཔེར་ན་ཆ་བཞག་པ་ཡིན་ན། ལོགས་སུ་སྟོན་ས་དཔེར་ན་ཆ་བཞག་པ་ཡིན་ན་སློབ་ཕྲུག་ཟེར་ཡ་ཞིག་ཚོགས་པ་ཅིག་རེད། རེད་བ། ཚོགས་པ་ཅིག་རེད། སློབ་ཕྲུག་ཟེར་ཡ་ཅིག་རིགས་ཅིག་རེད། ཚོགས་པ་ཅིག་རེད། ལོགས་སུ་སྟོན་ཡ། ལོགས་སུ་སྟོན་ས་སློབ་ཕྲུག་བྱས། ད་དེ་ནས་ཚུར་སྟོན་ཡ་དེ་བཀྲ་ཤིས་ཟེར་ཡ་ཅིག་སློབ་ཕྲུག་བཀྲ་ཤིས་ཟེར་ཡ་ཅིག་ཚུར་སྟོན་དགོས་ཀྱི་ཡོད་པས་ན། ད་སྟོན་ཡ་དེ་བཀྲ་ཤིས་ཆགས་རེད་བ། སྟོན་ཡ་དེ་བཀྲ་ཤིས་རེད། སྟོན་ས་དེ་ཨ་ནི་ཕ་གིའི་སློབ་ཕྲུག་ཟེར་ཡ་ཚོགས་པ་དེའི་ནང་ཚུར་སྟོན་དགོས་པ་རེད། ད་སློབ་ཕྲུག་ཁོ་རང་དགར་གཞི་ཆགས་པ་རེད། བཀྲ་ཤིས་དགར་ཆོས་ཟེར་ཡ་ཆགས་པ་རེད། བྱས་ཙང་ད་དགར་ཆོས་བཀྲ་ཤིས་སྔོན་ལ་ཡ་བེད་སྤྱོད་བཏང་བྱས་ཨ་ནི་བཀྲ་ཤིས་ཟུར་འདོན་བྱེད་དགོས་ཡ་སྐད་ཆ་བཤད་པས་ན་ནས་སྒྲ་སྦྱར་བྱས་ནས་སྒྲ་དགར་བའི་དོན་བསྟན་པ་ལ་འཇུག་པ་ཟེར་བྱས་དཔེ་བརྗོད་ཆགས་ཀྱི་ཡོད་ས་རེད། ད་ཕ་གིའི་ལོགས་སུ་སྟོན་ས་དང་སྟོན་ས་དུ་མ་སོགས་ཚོགས་པ་ཡིན་དེ་གི་ཕ་གིའི་སློབ་ཕྲུག་ཟེར་ཡ་ཕ་གིའི་དགར་གཞི་སྔོན་ལ་ཡ་བེད་སྤྱོད་བཏང་བྱས་ཨ་ནི་དེའི་ནང་ནས་ཟུར་འདོན་བྱེད་དགོས་ཡ་གི་ནང་དོན་གྱི་སྐད་ཆ་བཤད་པས་ན་ཨ་ནི་ནས་སྒྲ་སྔོན་ལ་བེད་སྤྱོད་བཏང་བྱས་སྐད་ཆ་བཤད་དགོས་ཡ་ཆགས་ཀྱི་རེད། དེ་ཡིན་དུས་ནས་སྒྲ་དགར་བའི་དོན་བསྟན་པ་ལ་འཇུག་པ་ཟེར་ཡ་ཅིག་ཆགས་ཀྱི་མེད་འགྲོ་བསམ་བསམ་ཕལ་ཆེར་དེ་འདྲ་ཅིག་ཆགས་ཀྱི་རེད། དཔེར་ན། སློབ་ཕྲུག་གི་ནང་ནས་བྱས་ནས་སྒྲ་དེ་ཕ་གིའི་ག་རེ་ཟེར་དགོས་རེད། དགར་གཞི་ལ་ཡ་སྦྱར་བ། དགར་གཞི་ལ་སྦྱར་དགོས་རེད། དགར་གཞི་སྔོན་ལ་སྨོས་ཀྱང་སློབ་ཕྲུག་གི་ནང་ནས། བཀྲ་ཤིས་ནི་ཟེར་བརྗོད་པ་དེ་ལ་ཡང་ནས་སྒྲ་དང་ནི་སྒྲ་གཉིས་ཀ་ཡོད་རེད། ནི་སྒྲ་གཉིས་ཀ་ཡོད། ནས་སྒྲ་དང་ནི་སྒྲ་གཉིས་ཀ་ཡོད་རེད། དེ་ཡིན་དུས་སྒོ་ནས་ད་ནས་སྒྲའི་འདུག་ནི་སྒྲའི་འདུག་སློབ་ཕྲུག་གི་ནང་ནས་བཀྲ་ཤིས་ནི་ཨ་ནི་རྩེ་ཕུད་ཡིན་ཟེར་བྱས། འདིའི་འོག་གི་བརྗོད་པ་ག་རེ་བཤད་ནའི་ཁྱད་མི་འདུག་རེད་བ། འདིའི་འོག་གི་བརྗོད་པ་དང་འབྲེལ་བའི་ཐོག་ནས་ཡང་མིང་གཞན་དག་བཞག་འགྲོ་གི་རེད། སློབ་ཕྲུག་གི་ནང་ནས་བཀྲ་ཤིས་ནི་ཟེར་དུས་ཚུར་ཟུར་འདོན་བྱས་ཡོང་དུས་སྒོ་ནས་ནི་སྒྲ་ཡི་ཡོད་རེད། ནས་སྒྲ་ཡི་ཡོད་རེད། ད་ནས་སྒྲ་དགར་བའི་དོན་བསྟན་པ་ལ་འཇུག་པ་རེད་དང་ནི་སྒྲ་དགར་བའི་དོན་བསྟན་པ་ལ་འཇུག་པའི་དཔེ་རེད་ཞེས་ལབ་ཡིན་ན། ད་ཅིག་ཐག་གཅོད་ཅིག་བྱེད་དགོས། འདི་ཁ་ཐུག་དེ་ལ་ཕྲད་གཉིས་ཡོད་རེད། ཕྲད་གཉིས་ཡོད་ཚེ་གཅིག་ཐག་གཅོད་ཅིག་བྱེད་དགོས་རེད་བ། ཐག་གཅོད་ཅིག་བྱེད་དགོས་རེད། ནི་སྒྲ་ཡི་ཡོད་རེད། ནས་སྒྲ་ཡི་ཡོད་རེད། ད་དེ་ཕལ་ཆེར་དགར་གཞི་སྔོན་ལ་ཡ་སྨོས་བྱས་ནས་སྒྲ་བེད་སྤྱོད་བཏང་བྱས་དགར་གཞི་གཙོ་བོ་བྱས་བྱས་སྐད་ཆ་བཤད་ཡོང་དུས་སྒོ་ནས་ཨ་ནི་ནས་སྒྲ་སྔོན་ལ་ཡ་བེད་སྤྱོད་བཏང་ཡོད་རེད། ནི་སྒྲ་རྗེས་སུ་བེད་སྤྱོད་བཏང་དེ་ཡོད་རེད། དགར་གཞི་གཙོ་བོ་བྱས་སྐད་ཆ་བཤད་ནས་ཨ་ནི་དགར་ཆོས་ཚུར་ཟུར་འདོན་བྱས་ཡོང་དུས་སྒོ་ནས་ནས་སྒྲ་དགར་བའི་དོན་བསྟན་པ་ལ་འཇུག་པའི་དཔེ་ཡིན་ཟེར། སློབ་ཕྲུག་གི་ནང་ནས་བྱས་བྱས་དགར་གཞི་གཙོ་བོ་བྱས་བྱས་ཨ་ནི་བཀྲ་ཤིས་ནི་ཟེར་ཚུར་ཟུར་འདོན་བྱས་ཡ་དེ་རྗེས་སུ་སྨོས་བྱས་ཟུར་འདོན་བྱས་པ་དེ་ནི་སྒྲ་སྦྱར་བྱས་པ་དེ་ཨ་ནི་གང་ཟེར་བ་རེད། ནས་སྒྲ་དགར་བའི་དོན་བསྟན་པ་ལ་འཇུག་པ་ཡིན། ད་དགར་ཆོས་གཙོ་བོ་བྱས་བྱས་ཚུར་ཟུར་འདོན་བྱས་བྱས་སྐད་ཆ་བཤད་དགོས་ན་བཀྲ་ཤིས་ནི་སློབ་ཕྲུག་གི་ནང་ནས་ཡག་ཤོས་ཡིན་ཟེར་ཡ་ཅིག་སྐད་ཆ་བཤད་པའི་གནས་ལས་ད་ནི་སྒྲ་གང་ལ་བྱས་པའི་གཞི་དགར་ཆོས་སྔོན་ལ་ཡ་སྨོས་བྱས་དེ་གཙོ་བོར་བྱས་བྱས་བཀྲ་ཤིས་ནི་ཟེར་དགར་ཆོས་སྔོན་ལ་སྨོས་ནི་སྒྲ་སྦྱར། དགར་ཆོས་ཡིན་ཕྱིན་ཆད་ཁོ་རང་ལ་ཡ་ནི་སྒྲ་སྦྱར་བ་མ་གཏོགས་ནས་སྒྲ་འཇུག་གི་མ་རེད། ནས་སྒྲ་འཇུག་ཚེ་ནས་སྒྲ་འཇུག་པའི་ཡུལ་དེ་དགར་གཞི་ཆགས་རེད། དགར་གཞི་དེ་ཆགས་རེད། ནི་སྒྲ་ཟེར་ཡ་དེ་དགར་ཆོས་ལ་འཇུག་གི་རེད་མ་གཏོགས་དགར་ཆོས་ལ་འཇུག་གི་མ་རེད། ག་ས་དགར་གཞི་ལ་འཇུག་གི་མ་རེད། བྱས་ཙང་ད་དགར་ཆོས་ལ་ཡ་དགར་ཆོས་བློ་བཀྲ་ཤིས་ཟེར་ཡ་དེ་ལ་ཡ་ནི་སྒྲ་བྱས་བཀྲ་ཤིས་ནི་སློབ་ཕྲུག་གི་ནང་ནས་ཨ་ནི་རྩེ་ཕུད་ཡིན་ཞེས་ལབ་ཤོད་དུས་ནི་སྒྲ་སྔོན་ལ་སྨོས་པའི་གི་བརྗོད་པ་ནས་སྒྲ་དང་ནི་སྒྲ་གཉིས་ཀ་ཡོད་པའི་ནས་གང་ལྟར་དགར་ཆོས་གཙོ་བོ་བྱས་བྱས་ཨ་ནི་དགར་བའི་གི་ནང་དོན་ཅིག་བཤད་སྡོད་ཀྱི་ཡོད་ཙང་འདི་ནི་སྒྲ་སྔོན་ལ་ཐོབ་དགོས་པ་རེད། དེ་ཡིན་དུས་དེ་ནི་སྒྲ་དགར་བའི་དོན་བསྟན་པ་ལ་འཇུག་པ་ཡིན། དགར་གཞི་གཙོ་བོ་བྱས་བྱས་ཕ་གིའི་དགར་བའི་གི་ནང་དོན་དེ་བཤད་དགོས་ཀྱི་ཡོད་ན་དགར་ཆོས་སྔོན་ལ་ཡང་སྨོས་འགྲོ་གི་རེད། དགར་ཆོས་སྔོན་ལ་སྨོས་ཡོང་དུས་ན་ག་ས་དགར་གཞི་སྔོན་ལ་ཡང་སྨོས་འགྲོ་གི་རེད། དགར་གཞི་སྔོན་ལ་སྨོས་ཕྱིན་ཆད་ལ་ནས་སྒྲ་འཇུག་པ་མ་གཏོགས་ནི་སྒྲ་བེད་སྤྱོད་བཏང་ས་ཡོད་མ་རེད། དགར་གཞི་ལ་ནི་སྒྲ་ཁྱོན་ནས་འཇུག་གི་མ་རེད། ནས་སྒྲ་མ་གཏོགས། བྱས་ཙང་དགར་གཞི་སྔོན་དུ་སྨོས་ནས་དགར་ཆོས་མཇུག་ཏུ་སྨོས་པའི་གི་ནང་དོན་དེ་འདྲས་ཅིག་ལ་ཨ་ནི་ནས་སྒྲ་དགར་བའི་དོན་བསྟན་པ་ལ་འཇུག་པ་བྱས། དགར་ཆོས་སྔོན་དུ་སྨོས་ནས་དགར་གཞི་མཇུག་ཏུ་སྨོས་པའི་གི་ནང་དོན་སྤྱི་ལ་ཡ་ད་ནི་སྒྲ་དགར་བའི་དོན་བསྟན་པ་ལ་འཇུག་པའི་དཔེར་བཞག་བཞག་པས་ན་ཕལ་ཆེར་འགྲེལ་ཆེན་སྔ་མའི་གཞུང་དེ་ཚོའི་ནང་ཕལ་ཆེར་དེ་འདྲས་བཟོ་གི་འདུག་ཡིན་ནའི་ཁྱད་པར་དེ་འདྲས་ཡིན་ཅེས་གསུངས་བཞག་པ་ད་གལ་མི་འདུག་དེ་ལས་གལ་སྲིད་གཉིས་ནི་ད་དེ་འདྲས་དེ་ལས་ཕྲད་གཉིས་དུ་ག་རེ་ནི་སྒྲ་དགར་བ་རེད་དང་ནས་སྒྲས་དགར་བ་རེད་ཅེས་སྐད་ཆ་ཅིག་དྲིས་པ་ཡིན་ན་དེ་ལན་ཡོད་པ་བཟོ་དགོས་རེད་བ། གཉིས་ཀས་དགར་བ་རེད་ཟེར་ནས་གཅིག་འགྲིག་གི་མ་རེད། ཁོ་ནི་སྒྲས་དགར་བའི་དོན་བསྟན་པ་ལ་འཇུག་གོ་ནས་སྒྲས་དགར་བའི་དོན་བསྟན་པ་ལ་འཇུག་གོ་རེད་དེ། བརྗོད་པ་གཅིག་གྲུབ་པའི་ཁ་ཐུག་ལ་ཡང་ཁོ་གཅིག་ཁོ་གཉིས་གཉིས་ཀྱི་ཁྱད་པར་ཅིག་ཤེས་དགོས་ངེས་རེད་ཅིག་རེད། སྤྱིར་བཏང་ནས་སྒྲ་དགར་བའི་དོན་བསྟན་པ་ལ་འཇུག་གི་རེད། ནི་སྒྲ་དགར་བའི་དོན་བསྟན་པ་ལ་འཇུག་གི་རེད། བརྗོད་པ་གཅིག་ཏུ་གྲུབ་བྱས་འདི་ན་ཁོ་གཉིས་ཚོགས་ཡོང་དུས་ད་ཁོ་གཉིས་ལ་གཙོ་ཕལ་གྱི་ཁྱད་པར་ཅིག་སླེབས་ཀྱི་རེད། གནད་འགག་ཆེ་ཆུང་གཅིག་ཁྱད་པར་ཅིག་སླེབས་ཀྱི་རེད། དེའི་ཐོག་ནས་གནད་འགག་ཆེ་དང་གཙོ་བོ་བྱས་པའི་གི་ནང་དོན་གཅིག་ཐོག་ནས་ཨ་ནི་ཁོས་བྱས་པ་རེད་ཟེར་ཡ་གཅིག་བཤད་ཡ་ཡོད་རེད་བ། དེ་འདྲའི་ཁྱད་པར་མེད་འགྲོ་བསམ་བསམ་རེད་འདུག་ད་ནི་ཡི་དམ་དགར་བ་ཟེར་ཡ་དེ་ང་ཚོ་གཅིག་གིས་ཟུར་འདོན་བྱེད་པ་ཟེར་བ་དང་དེ་འདྲའི་ཅིག་ལ་གོ་དགོས་རེད། ལོགས་སུ་འདོན་བསྡད་པ་ཅིག་འདྲ་ལོགས་སུ་འདོན་བསྡད་པ་དེ་འདྲའི་ཅིག་ལ་གོ་དགོས་རེད། ད་ག་འདྲ་གོ་དགོས་རེད་ཟེར་ན་ད་ཁྱེད་རང་ཚོ་མང་ཆེ་མཁྱེན་གྱི་རེད། ཡིན་ནའི་ད་མཁྱེན་རྟོགས་མེད་མཁན་ཚོ་ཕ་གིའི་ཐུགས་སྣང་གནང་ཡ་རེད་ཅེས་རེད་བ། དགར་བ་ཟེར་དམིགས་སུ་དགར་བ་ཟུར་འདོན་བྱེད་པ། དཔེར་ན་ཆ་བཞག་པ་ན། ན་གི་གུ་ནི་ཟེར་ཡ་དེ་གི་ཚུར་ཟུར་འདོན་བྱེད་ཀྱི་འདུག་མི་འདུག་ཚུར་ཟུར་དུ་འདོན་འགྲོ་གི་འདུག་མི་འདུག་ཟུར་དུ་ཚུར་སྟོན་གྱི་འདུག་མི་འདུག་བྱས་བྱས་ཨ་ནི་སོ་སོའི་བསམ་བློའི་ནང་ལ་ཡ། ག་འདྲ་བྱེད་དགོས་འདུག་སོ་སོའི་དགོངས་པ་བཞེས་ཨ། ད་དཔེར་ན་ཆ་བཞག་ན་དགེ་རྒན་གཅིག་ལ་ཡ་དགེ་ཕྲུག་བཞི་ལྔ་ཙམ་ཡོད་པ་བྱས་བྱས། དགེ་རྒན་དེ་ཕྱི་ལོགས་ལ་ཡ་ཐད། དེའི་རིང་ལ་ཡ་དགེ་ཕྲུག་སྡོད་མ་ཚུགས་སུ་དེ་བ་ཤག་ལ་ཡ་འཁྲབ་ཀྱི་བསྡད་བྱས་ཤག་ནས་གཅིག་གིས་ཇ་དམ་གཅིག་བཅག་ཤོར་ཡིན་པ་རེད། ད་སོས་ནས་གཅིག་བཅག་ཤོར་འགྲོ་གི་རེད་བ། དེ་དུས་རྒན་ལགས་ཚུར་ཕེབས་ཡོང་དུས་ཀ་ནས་ཇ་དམ་ཆག་པ་དེ་མཐོང་རྗེས་ཨ་ནི་ཁོ་ཚོ་གང་ག་ལ་སྐད་ཅིག་དྲིས་ཀྱང་ཇ་དམ་སུས་བཅག་པ་རེད་ཟེར་སྐད་ཅིག་དྲིས་དུས། ད་བཀྲ་ཤིས་ཕུན་ཚོགས་དོན་གྲུབ་སུ་དེ་ཚོ་ནས་གཅིག་གིས་ང་ནི་མིན་ད་ཟེར་ལབ་ཚར་རེད། ཁོ་དོན་ཚར་ང་ནི་ཟེར་ནི་འདྲ་བྱས་ནས་ང་ནི་མིན་ད་ཟེར་ལབ་ཚར། ང་ནི་ངས་ནི་བཅག་མེད། ངས་ནི་བཅག་མེད། ང་ནི་མེད་ཟེར་བྱས་ཁོ་ཚོ་དོན་ཚར་སོང་ཨ། མང་པོའི་ནང་ནས་དགེ་ཕྲུག་ལྔ་ཞིག་ཡོད་རེད། དེའི་ནང་ནས་ཁོ་རང་ཚོ་དོན་ཚར་ད་ང་ནི་མེད་དོ་ཞེས་ཚུར་དོན་ཚར་རེད། བྱས་ཙང་ནི་འདྲས་ཀྱི་ག་སོགས་རེད། གཞི་ཚོགས་པ་གཅིག་ནང་ནས་ཚུར་ཟུར་འདོན་བྱེད་པའི་ནང་དོན་ལ་འཇུག་དེ་ཡང་རྣམ་གཞག་དེ་འདྲས་རེད་ཅི་རེད་དེ་འདྲས། ད་ད་ག་ནང་བཞིན་སྐད་ཆ་ག་རེ་བཤད་བཤད་རེད་ཅེ། ཁྱེད་རང་དང་ང་གཉིས་ཟེར། ཁྱེད་རང་དང་ང་ཟེར་གཉིས་ཡོད་པ་བྱས། ཡང་མིན་ན་འདི་མིན་ནའི་འགྲིག་གི་རེད། མི་ཁ་ཤས་བྱས་པ་ང་ནི་འགྲོ་གི་མེད། ང་ནི་ཟ་གི་མེད། ང་ནི་བྱེད་ཀྱི་མེད་ཟེར་དུས་ཁོ་རང་ཚོ་དོན་དགོས་རེད་བ། ད་དོན་བྱས། དེ་གཉིས་གསུམ་ཚོགས་པ་ག་རེ་ཡོད་ནས་དེ་ན་ང་ནི་འགྲོ་གི་མེད་དོ་ཟ་བྱས་བྱས། ང་ནི་གྲོད་ཁོག་རྒྱགས་ཚད་ཡིན་དོ་བྱས་བྱས་ཁོ་ཟ་དགོས་ཀྱི་མ་རེད། ཁོ་ཚོ་དོན་ཚར་རེད། ཟ་ཡག་སྡེ་ཚན་ནང་ཁོ་ཚོ་དོན་ཚར་རེད། བྱས་ཙང་ནི་སྒྲ་ཟེར་ཡ་དེ་གི་དམིགས་བསལ་ཕ་གིའི་ཅིག་ཟུར་འདོན་བྱེད་པའི་ནང་དོན་ཅིག་ལ་གོ་གི་ཡོད་པ་རེད་ཅེས། སྐད་ཆའི་ནང་ནས་སོ་སོ་ཕ་གིའི་ཅིག་ལོགས་སུ་འདོན་བསྡད་པའི་གི་ནང་དོན་ཅིག་ལ་ཡང་ནི་སྒྲ་བེད་སྤྱོད་གཏང་གི་ཡོད་པ་ཞིག་མཁྱེན་པས་ན་ཨ་ལས་ཏག་ཏག་རེད། ནི་སྒྲས་དགར་གི་འདུག་བསམ་བསམ་ཅིག་ཐུགས་ལ་ཡང་ཤར་འོང་གི་རེད། འོ་ཡ་ད་དགར་བ་ཟེར་ཡ་དེ་ནང་དོན་འདི་བྱས། ད་ད་ག་ནང་བཞིན་དགར་ཚུལ་ད་མ་ཚང་ཁ་སང་ནས་སྒྲ་དགར་བའི་ནས་ལས་འབྱུང་ཁུངས་བཤད་པའི་ཁ་ཐུག་དགར་ཚུལ་ཅིག་ཞུས་ཚར་རེད། དགར་ཚུལ་ཅིག་ཞུས་ཚར་རེད། དེ་ཡིན་དུས་ད་ནི་སྒྲ་དགར་བའི་ཁ་ཐུག་ལ་དམིགས་བསལ་རྒྱས་བཤད་ཞུ་མི་དགོས་ངེས་རེད་ཅིག་རེད། གང་ཡིན་ཟེར་ནས་སྒྲ་དགར་ད་ད་ལྟ་དེ་ནས་སྒྲའི་དགར་ཚུལ་དང་ནི་སྒྲའི་དགར་ཚུལ་གྱི་ཁྱད་པར་ཅིག་ཞུས་བཞག་རོགས། ད་སྤྱིར་བཏང་དགར་གཞི་དངོས་སུ་སྨོས་ནས་དགར་ཡ་གཅིག་དང་དགར་གཞི་དངོས་སུ་མ་སྨོས་ནས་དགར་ཚུལ་གཉིས་ཡོད་རེད་བ། གྲ་སྒྲིག་གཞུང་ནས་འདི་གསུང་དགོས་ནས་དགར་བ་ལ་ཡ་ཨ་ནི་དགར་གཞི་ཚིག་ཏུ་དངོས་སུ་སྨོས་ནས་དགར་བ་གཅིག་དང་ཚིག་ཏུ་དངོས་སུ་མ་སྨོས་ནས་དགར་ཚུལ་གཉིས་ཡོད་རེད་ཟེར། འདི་ད་ཡོད་ཡོད་པ་རེད་རེད་བ། ཡོད་ཡོད་པ་རེད། ད་དཔེར་ན་ཆ་བཞག་ན་ད་ཅི་གོང་དུ་ཞུས་པའི་དཔེ་བརྗོད་ནང་བཞིན་རེད། བཀྲ་ཤིས་ནི་ངའི་གྲོགས་པོ་ཡིན་ལབ་བཤད་དུས་སྒོ་ནས། ཨ་ནི་དགར་གཞི་ཚིག་ནང་བེད་སྤྱོད་བཏང་ཡོད་མ་རེད། དགར་གཞི་ཟེར་དུས་ཕ་གི་ལོགས་ཀ་སྟོན་སའི་གཞི། ཁོ་གཉིས་གཉིས་ཀྱི་ནང་ནས་བཀྲ་ཤིས་ནི་ངའི་གྲོགས་པོ་ཡིན་ལབ་ཚར་དུས་དགར་གཞི་སྨོས་པ་རེད། དེ་གཞི་དེ་མ་སོ་གཉིས་ཡོད་པ་བྱས། དེའི་ནང་ནས་ཨ་ནི་གཅིག་བཀྲ་ཤིས་ཟེར་ཡ་དེ་ཚུར་ཟུར་འདོན་བྱས་རྗེས་དེ་ལ་ཡང་ནི་སྒྲ་སྦྱར། བཀྲ་ཤིས་ནི་ངའི་གྲོགས་པོ་ཡིན་ལབ་བཤད་དུས་དགར་གཞི་དངོས་སུ་སྨོས་པ་རེད། རེད་བ། ཁོ་གཉིས་གཉིས་ཀྱི་ནང་ནས་ཁོ་གཉིས་གཉིས་ནས་བཀྲ་ཤིས་ནི་ངའི་གྲོགས་པོ་ཡིན་ཟེར་དུས་ཁོ་དགར་གཞི་སྨོས་པ་རེད། ད་དགར་གཞི་དངོས་སུ་མ་སྨོས་ནས་ཀྱང་གང་ལྟར་དགར་བའི་དོན་སྟོན་པ་ལ་འཇུག་པ་དང་། བཀྲ་ཤིས་ནི། བུམ་པ་ནི། ཀ་བ་ནི་ཟེར་ཡ་དེ་ག་རེ་བེད་སྤྱོད་བཏང་པ་ཡིན་ནའི་གང་ལྟར་དགར་གཞི་དངོས་སུ་མ་སྨོས་མ་གཏོགས་ དོན་གྱི་དགར་གཞི་ཅིག་ཐོག་ནས་ཨ་ནི་དགར་ཆོས་ཅིག་གང་ཟེར་དགོས་རེད། ཚུར་དགར་དགོས་ཀྱི་རེད། དགར་བའི་ཆོས་གང་ཡང་རུང་བ་ཞིག་དགར་དགོས་ཀྱི་རེད་བ། འོ་འདུག་བྱས་བྱས་དེ་འདྲའི་ཅིག་ཐུགས་ལ་ཡང་ངེས་པ་གནང་། འོ་ཡ་ད་དགར་བ་ལ་སྒྲ་སྡེའི་དགོངས་པ་ལུགས་གཞིར་བཟུང་བྱས་པས་ན། ད་ལྟ་དེ་ནི་སྒྲ་དགར་བའི་ནི་སྒྲ་དགར་ཚུལ་ལ་ཡང་རིགས་མཐུན་དགར་བ་དང་རིགས་མི་མཐུན་པ་དགར་བ་ཟེར་ཡ་ཞིག་གསུངས་གནང་གི་རེད། སི་ཏུས་རིགས་མཐུན་དགར་བ་དང་རིགས་མཐུན་མི་དགར་བ། རིགས་མི་མཐུན་པ་དགར་བ་ཟེར་ཡ་དེ་ནི་སྒྲ་དགར་ཚུལ་བཤད་པའི་སྐབས་སུ་འབྱུང་ཁུངས་སྐབས་སུ་ལ་ཡ་ཨ་ནི་རིགས་མཐུན་པ་དགར་བ་དང་རིགས་མི་མཐུན་པ་དགར་བ་ཟེར་འབྱུང་ཁུངས་སྐབས་སུ་གསུངས་གནང་གི་རེད་བ། ད་སྒྲ་སྡེས་ད་ལྟ་དེ་རིགས་མཐུན་དགར་བ་དང་རིགས་མི་མཐུན་པ་དགར་བ་ཟེར་ཡ་དེ་ནི་སྒྲ་དགར་བའི་རྣམ་གཞག་ཐོག་ལ་ཡ་གསུངས་གནང་གི་རེད། རེད་བ། ད་ཁོ་ད་གཅིག་པ་རེད། སློབ་ཕྲུག་གི་ནང་ནས་བཀྲ་ཤིས་ནི། བྱས་བྱས་ཨ་ནི་རིགས་མཐུན་པ་བཀྲ་ཤིས་ནི་སློབ་ཕྲུག་གི་ནང་ནས། ཞེས་ལབ་ཤེས་དུས་ད་ཚུར་ནི་སྒྲ་སྔོན་ལ་བེད་སྤྱོད། བཀྲ་ཤིས་ནི་སློབ་ཕྲུག་གི་ནང་ནས་རྩེ་ཕུད་ཡིན་ཞེས་ལབ་ཤེས་དུས། བཀྲ་ཤིས་སློབ་ཕྲུག་ཡིན་པ་རིགས་མཐུན་པ་སོང་ཙང་རིགས་མཐུན་དགར་བ། རིགས་མཐུན་དགར་བ། རིགས་མི་མཐུན་པ་ཁྱེད་རང་ནི་ང་ལས་སྐྱོ་བ་ཡོད་རེད་ཟེར་བྱས་བཤད་ན་ཁྱེད་རང་དང་ང་གཉིས་ཟེར་ཡ་ཅིག་ཐོག་ནས་རིགས་མི་མཐུན་པར་གྱུར་པ། བོང་གུ་ནི་རྟ་ལས། ཟེར་ཡ་དང་། ཨ་ནི་ལྕགས་ནི་ཤིང་ལས་ཟེར་བྱས་ལྕགས་ནི་ཟེར་ནི་སྒྲ་ལྕགས། ཨ་ནི་ཤིང་ལས་ཟེར་བྱས་ལྕགས་དང་ཤིང་གཉིས་རིགས་མི་མཐུན་པ་ཅན་རིགས་མི་མཐུན་པ་དགར་བ། དགར་བའི་དོན་བསྟན་པ་ལ་འཇུག་པ་ཡིན་ཟེར་བྱས་སྒྲ་སྡེས་འདུག་བྱས་བྱས་དང་། ནི་སྒྲ་དགར་བའི་དོན་བསྟན་པ་ལ་འཇུག་པའི་ཁ་ཐུག་རིགས་མཐུན་དགར་བ་དང་རིགས་མི་མཐུན་པ་དགར་བ་ཟེར་བྱས་གཉིས་གསུངས་གནང་གི་རེད། ད་སི་ཏུས་ད་ལྟ་དེ་ནི་སྒྲ་དགར་བའི་སྐབས་སུ་ལ་ཨ་ནི་མཆོག་ཏུ་དགར་བ་དང་དམན་པར་དགར་བ་དང་ཐ་དད་ཙམ་དུ་དགར་བ་ཟེར་ཡ་གི་རྣམ་གཞག་འདི་གསུངས་གནང་གི་རེད། རེད་བ། མཆོག་ཏུ་དགར་བ་ཙམ་དུ་ཕ་གི་ནི་དགར་བའི་གང་ཟག་དགར་ཆོས་ཁོ་རང་ལ་ཡ། དགར་ཆོས་ཁོ་རང་གི་ནང་དོན་གནས་སྟངས་ཡག་ཉེས་བཤད་ཡ་ཅིག་རེད་བ། དགར་ཆོས་གང་དང་གང་ཡིན་ནའི་ཁོ་རང་གི་གནས་སྟངས་ཡག་པོ་ཅིག་ཐོག་ནས་སྐད་ཆ་བཤད་པས་ན་མཆོག་ཏུ་དགར་བ་རེད། ཁོ་རང་གི་གནས་སྟངས་ཟེར་ན་མི་གནས་སྟངས་ཟེར་ན་མི་འདུག་རང་བཞིན་དེ་སྡུག་གི་ཆ་ནས་སྐད་ཆ་བཤད་པས་ན་དམན་པར་དགར་བ་རེད། ཁོ་རང་གི་གནས་སྟངས་དང་རང་བཞིན་དེ་གཞན་དག་ཅིག་ལས་ལོགས་ཀ་ཅིག་རེད་བཤད་བྱེད་དུས་ཀོ་ནས་ཐ་དད་ཙམ་དུ་དགར་བ་ཟེར་ཡ་ཆགས་རེད་བ། རེད་བ། བཀྲ་ཤིས་ནི་སློབ་ཕྲུག་རྩེ་ཕུད་རེད། ཡག་ཤོས་རེད་ཟེར་ལབ་བཤད་དུས་ཀོ་ནས། ད་དགར་བ་གང་ཞིག་ལ་ཡང་མཆོག་ཏུ་དགར་བ་རེད་བ། བཀྲ་ཤིས་ལ་ཕ་གིའི་ལེགས་པའི་ཆ་ཅིག་སྐད་ཆ་བཤད་ཡོང་གི་འདུག་མཆོག་ཏུ་དགར་བ་ཟེར། བཀྲ་ཤིས་ནི་སློབ་ཕྲུག་གི་ནང་ནས་སྐྱོ་ཤོས་ཅིག་རེད། སློབ་སྦྱོང་སྐྱོ་ཤོས་ཅིག་རེད་ཟེར་ལབ་ཞུ་དམན་པར་དགར་བ། སྤྱོད་པ་དང་གང་ཅིའི་ཐོག་ནས་ད་ཅིག་མ་ཅིག་ཐ་ཤལ་དང་སྡུག་གི་ཕྱོགས་ནས་མ་སྐད་ཆ་བཤད་དུས་དམན་པར་དགར་བ་ཟེར་ཡ་དེ་བརྗོད་དོན་འོག་མ་དང་མིང་དོན་འོག་མ་ཐོག་ནས་ཨ་ནི་ཁྱད་པར་འགྲོ་ཤེས་ཀྱི་རེད། བཀྲ་ཤིས་ནི་ཕུན་ཚོགས་མ་རེད་ལབ་བཤད་དུས་ཀོ་ནས་བཀྲ་ཤིས་དང་ཕུན་ཚོགས་གཉིས་ལོགས་ཀར་ཅིག་བཤད་དེ་ར། བཀྲ་ཤིས་ནི་ཕུན་ཚོགས་མ་ཡིན། ཕུན་ཚོགས་མིན་ཟེར་ལབ་བཤད་དུས་ཀོ་ནས་བཀྲ་ཤིས་ཕུན་ཚོགས་མ་རེད། བཀྲ་ཤིས་ནི་ཕུན་ཚོགས་མ་རེད་ཟེར་ཡ་སྦྱོར་བ། འོ་དེ་འདྲའི་ཁ་ཐུག་ལ་ཡ་ད་ཐ་དད་ཙམ་དུ་དགར་བ་ཟེར་ཡ་ཆགས་པ་ར། དེ་ནང་བཞིན་ད་ཁོ་ཆོས་ཅན་བུམ་པ་ཅིག་ཟིན་རྗེས་སྐད་ཆ་ག་རེ་བཤད་ནས་ཆོས་ཅན་སོ་སོ་གི་ཆོས་ཅན་རེ་རེ་ཟིན་པའི་གི་ཐོག་ནས་ཁོ་མཆོག་ཏུ་དགར་བ་དང་དམན་པར་དགར་བ་དང་ཅིག་གང་ཟེར་བ་རེད། ཐ་དད་ཙམ་དུ་དགར་ཚུལ་རྣམ་གཞག་ཆ་ཚང་ཡོད་པ་བྱས། འོ་ཡང་ད་འདུག་བྱས་བྱས་དགར་ཚུལ་རྣམ་གཞག་ཕལ་ཆེར་འདུག་ཟིན་པ་རེད། འོ་ཡང་ད་དགར་བ་ཟེར་ཡ་ཅིག་ཕལ་ཆེར་ད་ད་གས་འཐུས་པ་བྱས། འོ་ཡ། ད་འདི་རེད། དེ་འདྲ་ཡིན་པ་འདྲ། ད་དུ་བ་ཅི་ད་ལྷག་ཤོག་འདུག་ན་ཁྱེད་རང་ཚོ་ང་ཕ་གིའི་དྲན་གསོ་བཏང་ན་ཨ། ད་དེ་ནས་བསྣན་པ། ད་བསྣན་པ་ཟེར་ཡ་དེ། བསྣན་ཟེར་ཡ་དེ་བསྣན་པའི་གི་དོན་དག་ལ་འཇུག་པ་རེད་ཟེར་བྱས། བསྣན་པའི་གི་དོན་དག་ལ་འཇུག་པ་རེད་ཟེར་བྱས་བསྣན་པ། ད་བསྣན་པ་ཟེར་ཡ་དེ་ཨ་ནི་ནང་དོན་ག་འདྲས་ཅིག་ལ་ཡ་གོ་དགོས་རེད་ཟེར་ན། ནན་ཏན་བྱས་པ་ཟེར་ཡ་ཅིག་ལ་ཡ། ནན་ཏན་བྱས་པ་ཟེར་ཡ་ཅིག་ལ་གོ་དགོས་རེད་ད། ནན་ཏན་བྱས་པའི་དོན་དག་ལ་ཡ་བསྣན་པ་ཟེར་དེ་ཁོ། ནན་ཏན་ཟེར་ཡ་གི་དེ་བྱེད་འབྲེལ་ལས་ཚིག་ལ་ད་བསྣན་པ་ཟེར་ཡ་ཅིག་ཆགས་འགྲོ་གི་རེད། བསྣན་བྱ་སྣོན་བྱེད་བསྣན་སྣོན་བྱེད་ཟེར་བྱས་དེ་བྱེད་འབྲེལ་ལས་ཚིག་རེད་དོ། ཡ་ད་དེ་ནས། བསྣན་པ་ལ་ཡ། བསྣན་པ་ཟེར་ཡ་དེ་ལ་ཡ་ཨ་ནི་ཡང་ཅིག་གང་ཟེར་བ་རེད། སུམ་ཅུ་པའི་གཞུང་ནང་ལ་ཡ་ར་བསྣན་ཞེས་འདུག་གསུངས་གནང་ཡོད་རེད། རྟགས་འཇུག་གི་གཞུང་ནང་ལ་ཡ་ཨ་ནི་རྟགས་འཇུག་གཞུང་མཇུག་དེ་བ་ལ་ཡ་ཨ་ནི་རྟགས་མཚུངས་འདྲེན་པའི་རྣམ་གཞག་མ་གསུངས་པའི་ཁ་ཐུག་ལ་ཡ་བསྣན་པ་ཟེར་ཡ། བསྣན་པ་དེ་ལ་ཡ་ཨ་ནི་ས་བསྣན་ཞེས་བྲིས་གནང་གི་རེད། ས་བསྣན་བྲིས་གནང་གི་རེད། ཡིན་ནའི་ད་ཅིག་ གང་ལྟར། ས་ནས་དང་ར་ནས་སྤྱི་དང་ས་ནས་དང་ར་ནས་ཀྱི་སོ་སོ་སོ་གི་དོན་སྟོན་ཚུལ་ཁྱད་པར་ཡོད་རེད་རོ། ར་ནས་ར་ན་བཏགས་བེད་སྤྱོད་བཏང་ཡོང་དུས་ངོ་ཕ་གི་ཅི་ནན་ཏན་ཆེ་བའི་གི་ནང་དོན་ཅིག་ལ་ཡང་མནན་པ་ཟེར་ཡག་ཅིག་གོ་འགྲོ་གི་རེད། ཨ་ནི་ས་ནས་བྲིས་ཡོང་དུས་སྒོ་ནས་ཨ་ནི་ཁོ་གཅིག་སྒང་ལ་གཅིག་སྣོན་བྱས་ཐོད་པ་སྣོན་པའི་སྐྱེས་པ་ཟེར་ཡག་སྣོན་ཟེར་ཡག་ཅིག་རོ། དེ་འདྲ་ཅིག་ལ་གོ་འགྲོ་གི་རོ། ཁོ་རང་གི་བྱ་བའི་ངོ་བོ་རང་བཞིན་དེ་ལོགས་ཀ་ཅིག་རེད། ར་ནས་དང་ས་ནས། རེད། དེ་ལས་ད་ལྟ་གཞི་ཡི་ནི་སྒྲས་མནན་པའི་གི་དོན་ཟེར་ཡ་དེའི་ཐོག་ལ་ཡ། ཁྱད་པར་གྱི་གཞི་མནན་པའི་གི་དོན་བསྟན་པའི་ཁ་ཐུག་ལ་ཡ་ས་ནས་བྲིས་ནས་ལས་ས་ནས་བྲིས་ནས་འགྲིག་བསྡད་མཁན་རེ་ཞིག་རེད། ར་ནས་བྲིས་ནས་འགྲིག་བསྡད་མཁན་ཅིག་རེད། ར་ནས་བྲིས་དགོས་ཡ་དེ་དོན་གྱི་རང་བཞིན་ཆགས་ནས་ཁོ་ར་ནས་བྲིས་པ་རེད། ནན་ཏན་བྱེད་པའི་གི་དོན་སྟོན་གྱི་ཡོད་ཙང་ར་ནས་བྲིས་པ་རེད། ད་ས་ནས་བྲིས་དེ་ཡ་དེ་ནན་ཏན་བྱེད་པ་ལ་ཡ། ཨ་ནི་གཅིག་གིས་མ་ཚད་གཉིས། གཉིས་ཀྱིས་མ་ཚད་གསུམ་བྱས་བྱས་འདུག་ཟེར་ལབ་ཡིན་ན་ནན་པོ་ཆགས་འགྲོ་བ་རེད་བ། ཕ་གིའི་ནི་སྒྲ་དུ་མ་སོང་། ནི་སྒྲ་གཅིག་གིས་མ་བསྡུས་པ་བྱས་ད་དུང་གཅིག་སྣོན། གཉིས་ཀྱིས་མ་བསྡུས་པའི་ད་དུང་གསུམ་སྣོན། དེ་སྣོན་པའི་སྐད་བྱས། ནི་སྒྲ་གཅིག་གིས་མ་བསྡུས་པ་གཉིས་ཡང་བསྐྱར་གཅིག་སྣོན། འདི་གིས་མ་བསྡུས་པ་ཡང་བསྐྱར་གཅིག་སྣོན་བྱས་སྣོན་པའི་ནི་སྒྲ་སྣོན་པའི་མང་པོ་ཞིག་བརྒྱབ་བྱས་གཅིག་སྒང་ལ་གཅིག་སྣོན་བྱས་སྐད་ཆ་བཤད་བཞག་པ་ཅིག་ལ་ཡ། ཨ་ནི་སྐད་ཆ་བཤད་བཤད་དུས་ཀོ་ནན་ཏན་སྐད་ཆ་དུ་མ་སོང་ནན་པོ་ཆགས་འགྲོ་གི་རེད། དེ་ཆགས་འགྲོ་གི་ཡོད་ཙང་ནན་ཏན་གྱི་དོན་ལ་ཡ་ཨ་ནི་རྟགས་འཇུག་ན་ས་ནས་བྲིས་བྱས་པ་དེ་བྲིས་ཡོད་རེད། ནི་སྒྲ་གཅིག་གིས་མ་བསྡུས་པ་གཉིས་གསུམ་བསྣན་དགོས་པའི་གི་ནང་དོན་ཅིག་སོང་ཙང་མནན་པ་ཟེར་ས་ནས་བྲིས་ནས་བྲིས་ཡོད་རེད། ར་ནས་དེ་ཁོ་རང་དོན་གྱི་རང་བཞིན་ཆགས་ནས་ཁོ་ནན་ཏན་བྱེད་པའི་གི་དོན་དག་སོང་ཙང་ར་ནས་ཆགས་རེད་ད། ཡང་སྐབས་རེ་མི་གི་ཁྱེད་རང་ཚོ་རྟགས་འཇུག་ཟིན་ཉེར་བཞིན་དེ་མ་ས་ནས་བྲིས་བྱ་དེ་ག་རེ་ཅིག་ནོར་བ་ཡིན་ན་བསམ་པའི་ཡང་དེ་འདྲའི་ཐུགས་ལ་བཞག་གནང་རྒྱུ་ཡོད་མ་རེད། ཁོ་ནང་དོན་གཅིག་པ་རེད་ད། ཡང་ན་ནན་ཏན་བྱེད་པ། ད་ནན་ཏན་བྱེད་པ་ད་ང་རང་ཚོ་སྐད་ཀྱི་འགྲོས་ན་ཡོད་རེད། ནན་ཏན་བྱས་ཅིག་སྐད་ཆ་བཤད་པ་རེད་ད། ངས་ཅིག་སྐད་ཆ་བཤད་པ་དེ་ནན་པོ་ཞེ་པོ་ཅིག་བྱུང་སོང་ཟེར་ཡར་འབྱོར་བ། ཨའོ་ཁྱེད་རང་ནན་པོ་བྱུང་སོང་ངས། ཨའོ་ད་ཁྱེད་རང་སྐད་ཆ་བཤད་ན་ཅང་ཁོ་ནན་པོ་རེ་ཁྱོན་ནས་བྱུང་མ་སོང་། ཕལ་ཆེར་ད་ཁོས་ཉན་གི་མ་རེད། ཁོས་བྱེད་བྱེད་གི་མ་རེད། ཁྱེད་རང་བཤད་པ་དེ་ཁོ་ལ་ནན་པོ་རེ་ཅིག་ཁྱོན་ནས་བྱུང་མ་སོང་ཟེར་ཡར་བྱུང་། ནན་པོ་རེ་བྱུང་བས་ན་ཕར་ཕྱོགས་དེ་གིས་ཨའོ་ད་དེ་མ་བྱས་ན་ཐབས་ཁྱོན་ནས་མི་འདུག་མ་བྱེད་ཐབས་མེད་རེད་ཤག་ག་ད་སྐད་ཆ་བཤད་སྟངས་ཆ་ནས་ཨ་ནི་ཕ་གིའི་ཅིག་ནན་པོ་ཞེ་པོ་ཅིག་བཤད་ཅིག་འདུག་བྱས་དུས་སྒོ་ནས་ཕ་གིའི་བསྒྲུབ་བྱ་དུ་མ་སོང་དུས་སྒྲུབ་ཡ་ལ་ཁྱད་པར་ཅིག་ཏན་ཏན་ཡོད་དེ་ངེས་ཀྱི་རེད། འོ་ཅིག་བཤད་པའི་ཁ་ཐུག་ལ་ཡ། ད་སྤུ་གུ་ཅིག་ག་སོགས་རེད། དགེ་རྒན་ཅིག་སློབ་སྦྱོང་བྱེད་རོགས་མ་བྱེད། ཡང་མིན་ན་སློབ་གྲྭ་ཡི་འགྲོ་རོགས་མ་བྱེད། ཕ་མས་སྤུ་གུ་ཅིག་ཡོད་པ་བྱེད། སློབ་གྲྭ་འགྲོ་རོགས་མ་བྱེད། དཀའ་ངལ་འཕྲད་དེ་བྱེད་དུས་སྒོ་ནས་ཁོ་རང་དགོས་ཡག་སློབ་གྲྭ་འགྲོ་ཡག་གི་སློབ་གྲྭ་འགྲོ་གི་ང་སློབ་གྲྭ་འགྲོ་དགོས་ན་དེ་འདྲས་དེ་འདྲས་ཅིག་བྱེད་དགོས་ཁོ་རེ་ཅིག་ལབ་མདོག་ཁ་པོ་རེད། དེ་ཕ་མས་ཆ་ཚང་སྒྲུབ་བྱས། ད་དུང་སློབ་གྲྭ་འགྲོ་རོགས་མ་བྱས་པས་ན། ཨ་ནི་ཕ་མ་སྐད་ཤོར་འགྲོ་གི་རེད་བ། ཁོ་རང་གིས་ཆ་རྐྱེན་བཏོན་ཚར་རེད། ཆ་རྐྱེན་དེ་ཆ་ཚང་ཕ་མས་སྒྲུབ་ཚར་རེད། སྒྲུབ་ཚར་དུས་ད་དུང་སློབ་གྲྭ་མ་འགྲོ་ཡོང་དུས་སྒོ་ནས་ཕ་མས་ད་སྐད་ཆ་ནན་པོ་ཅིག་བཤད་ན་མ་གཏོགས་ད་མ་འགྲིག་དེ་ངས་ཆགས་ཚར་རེད། ཁ་སང་ངས་ཁྱེད་རང་སློབ་གྲྭ་འགྲོ་དགོས་རེད་ཟེར་དུས་སྒོ་ནས་འགྲོ་གི་མེད་འགྲོ་གི་མེད་ཟེར་བྱས་ཁྱེད་རས་ཨུ་ཚུགས་བརྒྱབ་བསྡད་ཀྱི་ཡོད་རེད། ཁྱེད་རས་ང་གལ་སྲིད་སློབ་གྲྭ་འགྲོ་དགོས་ན་ང་ཆ་རྐྱེན་འདི་འདྲས་ཅིག་དགོས་ཀྱི་ཡོད་ཟེར་ཁྱེད་རས་ང་ཚོ་ལ་བཏོན་པ་རེད། ད་ག་ནང་བཞིན་ང་ཚོས་ཆ་རྐྱེན་དེ་བསྒྲུབས་ཡོད། ཡིན་ནའི་ད་ཁྱེད་རང་གཅིག་པོ་ཕ་མའི་བསམ་པ་ནང་བཞིན་ཅིག་ཁྱེད་རང་སློབ་གྲྭ་འགྲོ་གི་མི་འདུག་ཨ་ཟེར་ཡ། ད་ཁོས་ང་སློབ་གྲྭ་འགྲོ་དགོས་ན་ཨ་ནི་གང་ཟེར་དགོས་རེད། གང་ཟེར་དགོས་རེད། ད་ཏང་ག་རི་ཟེར་དགོས་རེད་བ། རྐང་འཁོར་སའི་ཀལ་ཅིག་དགོས་ཀྱི་ཡོད། རེད་བ། སའི་ཀལ་མ་ཟད་པའི་ང་ལ་ཡ་ཨ་ཅིག་ལྟོ་བའི་འཇོ་ལ་དམིགས་བསལ་དེ་འདྲ་ཞིག་དགོས་ཀྱི་ཡོད། ཨ་ནི་དེབ་གང་མི་ཟད་དེ་འདྲ་དགོས་ཀྱི་ཡོད། སྨྱུ་གུ་ཆ་རྐྱེན་དེ་འདྲ་དེ་འདྲ་ཞིག་དགོས་ཀྱི་ཡོད་ཟེར་ཁོ་རང་གིས་ད་བཤད་ཀྱི་རེད་བ། དེ་ཚོ་ཆ་ཚང་ཕ་མས་བསྒྲུབས་ཚར་རེད། ད་དུང་སློབ་གྲྭ་མ་འགྲོ་ཡོང་དུས་ད་ཕ་མས་ནན་པོ་ཅིག་སྐད་བཤད། ཁྱེད་རང་ལ་ཡང་རྐང་འཁོར་ནི་ཉོས་ཡོད་ནི། རྐང་འཁོར་ནི་ཉོས་ཡོད། དེབ་ནི་ཉོས་ཡོད། ལྟོ་ཕད་ནི་ཉོས་ཡོད། སྨྱུ་གུ་ནི་ག་ཚོད་དགོས་དགོས་ཁྱེད་རང་ལ་ཡང་ཉོས་ཡོད། ད་སློབ་གྲྭ་མ་འགྲོ་ག་རེ་བྱེད་ག་བྱས་ཅིག་སྐད་ཆ་བཤད་ཡོང་དུས་སྒོ་ནས་ད་ནི་སྒྲ་གཅིག་གིས་མ་ཚད་པ་གཉིས་གསུམ་བཞི་ལྔ་བསྣན་ཡོང་དུས་སྒོ་ནས་རྐང་འཁོར་ཉོས་སོང་ཏག་ཏག་རེད། རྐང་འཁོར་གཅིག་པོ་ཉོས་པའི་གི་ཁོ་འདོད་པ་ཁེངས་མ་རེད་བ། དེ་ཁོ་ཆ་རྐྱེན་དེ་འཐུས་ཡོད་མ་རེད། དེབ་ནི་ཉོས་ཡོད། ལྟོ་ཕད་ནི་དམིགས་བསལ་ཅན་ཅིག་ཉོས་ཡོད། འོ་ཡ་ཨ་ནི་ཅིག་སྨྱུ་གུ་ནི་ཁྱེད་རང་ལ་ཡ་ག་ཚོད་དགོས་དགོས་ཉོས་ཡོད། ད་སློབ་གྲྭ་མ་འགྲོ་ག་རེ་བྱེད་ག་ཟེར་ལབ་ཡོང་དུས། ཨོ་ད་ངས་མ་འགྲོ་ན་ཁྱོན་ནས་འགྲིག་མ་རེད་ཨ། ང་རས་ཆ་རྐྱེན་དེ་བཏོན་ཚར། ཆ་རྐྱེན་ཡོད་ཚད་ཚང་མ་འགྲུབ་བྱས་ད་དུང་ང་ལ་ཡང་དམིགས་བསལ་གྱི་གཟིགས་སྐྱོང་གནང་སྟེ་ད་ངས་མ་འགྲོ་ན་འགྲིག་ས་མ་རེད་བསམ་བསམ་བྱེད་ཀྱི་རེད་བ། བྱས་ཙང་ནན་པོ་བྱས་བྱས་ཕ་གིའི་སྐད་ཆ་དེ་མ་སོང་ནན་ཏན་ཆགས་ཡག་གི་དོན་དག་ལ་ནི་སྒྲ་ཡང་བསྐྱར་ཡང་བསྐྱར་བསྣན་བྱས་སྐད་ཆ་བཤད་དགོས་ཡོད་ཙང་ནི་སྒྲས་མནན་པའི་དོན་བསྟན་པ་ལ་འཇུག་པ་ཡིན་ཟེར། བྱ་ནི་ཡོད། མ་ནི་ཡོད། འོ་མ་ནི་ཡོད། ཚྭ་ནི་ཡོད། ད་དེ་རིང་ཇ་བོད་ཇ་བཟོ་གི་ཡིན་ད། ཇ་སྲུབས་མ་བཟོ་གི་ཡིན་ད་ཟེར་ཡག་ཆོར་ཆོར་ཨ། ཇ་སྲུབས་མ་རང་བཟོ་གི་ཡིན་ད་ཟེར་ཡག་ཨ་ནི་ཇ་ནི་འདུག་འོ་མ་ནི་འདུག་ཨ་ནི་ཕ་གིའི་བྱེ་མ་ཀ་ར་ནི་འདུག་ད་ཇ་མངར་མོ་བཟོས་ན་དགའ་གི་མ་རེད་པས་ཟེར་བྱས་ཇ་མངར་མོ་བཟོ་ཡག་ལ་ཡ་ཕ་གིའི་ད་ཇ་ནི་ཡོད། འོ་མ་ནི་ཡོད། བྱེ་མ་ཀ་ར་ནི་ཡོད། དེ་བྱེད་དུས་སྒོ་ནས་ད་ནན་ཏན་བྱས་བྱས་ནི་སྒྲ་གཅིག་གིས་མ་བསྡུས་པ་གཉིས། དུ་མ་བསྣན་དགོས་པ་དང་ནི་སྒྲ་དུ་མ་བསྣན་པའི་གི་ནང་དོན་ཅིག་དགོས་རེད་མ་གཏོགས་ནི་སྒྲ་གཅིག་ལབ་པ་ཙམ་གྱིས་ནན་པོ་ཆགས་ཀྱི་ཡོད་མ་རེད། ཇ་ནི་ཡོད། ད་ག་སོགས་ར་འོ་མ་ནི་ཡོད། ཇ་བཟོས་ཟེར་འགྲིག་གི་ཡོད་མ་རེད་བ། ད་ནན་པོ་ཆགས་ཡོད་མ་རེད། ད་ཆ་རྐྱེན་གཞན་དག་དེ་ཚོ་མེད་པས་ན་ཚར་བ་རེད་བ། བྱས་ཙང་འོ་མ་ནི་ཡོད། ཇ་བཟོས་ཟེར་ནས་འགྲིག་གི་ཡོད་མ་རེད། བྱས་ཙང་ནི་སྒྲ་ཟེར་ཡག་དེ་ནི་སྒྲས་མནན་པའི་དོན་བསྟན་པ་ལ་འཇུག་པའི་ཁ་ཐུག་ཕ་གིའི་ནི་སྒྲ་གཅིག་གིས་མ་བསྡུས་པ་དུ་མ་བསྣན་པའི་གི་དོན་ཅན་ཅིག་ལ་ཡང་ཨ་ནི་འགྲོ་དགོས་ཀྱི་རེད། འོ་འདུག་སེ་བྱས་བྱས་ད་ནི་སྒྲས་མནན་པའི་དོན་བསྟན་པ་ལ་འཇུག་པ་ཟེར་འོ་འདུག་སེ་བྱས། འོ་ཡ་ད་ཕལ་ཆེར་འདི་འདྲས་ཡིན་པ། ད་དཔེ་བརྗོད་དེ་ཚོ་བྲིས་དེ་ན་ང་ཚོ་དུས་ཚོད་ཟ་རོགས་རེད་ཀྱི། ང་ཚོ་སྐད་ཆའི་འགྲོས་ནང་ནས་མར་ཅིག་ཨ་ནི་དགོངས་པ་བཞེས་ཅིག་ཨ་ལས་ཟེར། ད་སུམ་ཅུ་པའི་གཞུང་ནང་ཡོད་བསྡད་པའི་གི་ཅིག་ནང་དོན་ཁག་གི་དཔེ་བརྗོད་ཚང་མ་ང་རང་ཚོ་སྐད་ཀྱི་འགྲོས་ནང་ཡོད་རེད་མ་གཏོགས་ཅིག་གི་གཞན་དག་ག་བ་ཅིག་ཡོད་མ་རེད། སོ་སོ་ཡི་སྐད་ཀྱི་རྣམ་གཞག་ཐོག་ནས་སྐད་ཆའི་ནང་དོན་དེ་འདྲས་ཅིག་ལ་ཡ་ཨོ་སུམ་ཅུ་པའི་གི་གཞུང་གི་སྡེ་ཚན་དེ་འདྲས་ཅིག་ཆགས་ཀྱི་འདུག་ཨ་བསམ་པའི་གི་སོ་སོའི་ཐུགས་ན་ཡང་བག་རེ་ཞིག་བྲིས་བྱས་པས་ན་ད་ག་རེད། དཔེ་བརྗོད་དཔེ་བརྗོད་ཟེར་ཅིག་བསམ་བློ་འཁོར་མ་ཐུབ་ན། དཔེ་བརྗོད་བྲིས་ཡག་ཡོད་མ་རེད། བསམ་བློ་འཁོར་བའི་གི་ཐོག་ནས་ཨ་ནི་ཁའི་ནང་ལ་ཡ་སྐད་ཆ་ཅིག་གླེང་དགོས་རེད། སྐད་ཆ་ད་ག་ནང་ད་དཔེ་བརྗོད་ཟེར་ཡག་ཆགས་འདུག་བ། འོ་འདུག་སེ་དགོངས་པ་བཞེས་ན། འོ་ཡ་ད་ཕལ་ཆེར་ནི་སྒྲའི་སྐོར་དེ་ཨ་ནི་འདུག་སེ་བྱས།